སྐབས་18པའི་ཐོག་ནས་སྐུ་ངོ་ད་ཅིག་བོད་མི་མང་སྤྱི་འཐུས་སྐབས་18པའི་ཚོགས་གཙོ་ལ་འདུག་སེ་བདམས་ཐོན་བྱུང་བ་རེད། སོང་ཙང་དེའི་ཐོག་ནས་སྐུ་ངོ་ད་མ་འོངས་ལོ་ལྔའི་ནང་ལོགས་ལ་ཡང་ད་ཅིག་གནང་འཆར་རེ་ཅིག་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ལགས། ད་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ལ་ཡང་དམ་འབུལ་ཡོང་ཡས་དེ་ད་གཙོ་བོ་དབུས་གཙང་རྒྱ་ཆེ་མང་ཚོགས་ཀྱི་ཐོག་ནས་ཚད་མཐོ་པོའི་གི་ག་རེ་ཟེར་དགོས་རེད། དབུས་གཙང་སྤྱི་འཐུས་སུ་བདམས་ཐོན་བྱུང་བ་དང་སྒོས་སུ་ད་ཚོགས་གཙོའི་རེ་བ་བྱེད་བསྡད་མཁན་མང་པོ་ཅིག་ཡོད་པ་ནང་བཞིན་གྱི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པའི་ཐོག་ནས་ཀྱི་མང་མོས་ཀྱི་ཐོག་ནས་ག་རེ་ཟེར་དགོས་རེད། རེ་བ་བྱས་པ་དེ་གི་རྒྱལ་ཁ་ཐོབ་པ་ཅིག་རེད། དེ་ཡིན་པ་ཡིན་ནའི་དེ་ལས་ཆེ་བ་ཅིག་ཨ་ནི་སོ་སོའི་ཕྲག་པའི་སྒང་ལ་སླར་ཡང་ལོ་ལྔ་ཨ་ནི་འགན་འཁུར་གྱི་ཨ་ནི་ལྗིད་ཁོག་དེ་བཀལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཚོགས་གཙོ་ཡིན་པའི་ཆ་ནས་གཙོ་བོ་དེ་ཨ་ནི་གྲོས་ཚོགས་སྟངས་འཛིན་བྱེད་ཡས་དེ་རེད། གྲོས་ཚོགས་སྟངས་འཛིན་དེ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ལས་དོན་ག་འདྲ་ཅིག་བྱས་པ་ཡིན་པ་ཡིན་ནའི་གལ་དེ་ཨ་ནི་ཁྲིམས་སྒྲིག་དགོངས་དོན་གྱི་མང་ཚོགས་ཀྱི་ཆ་མཐོང་སླེབས་པའི་གི་ཨ་ནི་ཅིག་ཡོང་ཡས་ལ་ཡ་ཨ་ནི་ཚོགས་གཙོ་གཅིག་པོའི་གི་སྟངས་འཛིན་གྱི་ཐོག་ནས་འགྲོ་ཐུབ་ཡས་ཡོད་མ་རེད། དེ་ཡིན་དུས་ས་ནས་དེ་ལ་ཡ་ཨ་ནི་སྤྱི་འཐུས་ཡོངས་རྫོགས་ཀྱི་དེ་ལ་མཉམ་རུབ་དང་ཨ་ནི་ཚོགས་གཙོའི་སྟངས་འཛིན་ལ་ཡ་ངོས་བཞེས་དང་གདེང་འཇོག་དེ་དགོས་ཀྱི་ཡོད་རེད་ཞེས་བྱས་ཞུ་ཡས་ཡིན། དེ་ཡིན་དུས་ད་ལྟའི་ཆ་ལ་ཡ་ད་བོད་ནང་གི་གནས་སྟངས་དེ་ཨ་ནི་ཇེ་ཞན་ཇེ་སྡུག་ཏུ། ད་ཅིག་རང་ལུས་མེར་སྲེག་བཏང་ཡས་ཀྱི་ཨ་ནི་སྒུག་ཡུལ་ཙམ་ཡང་མེད་པ་བྱས་བྱས་ནས་སོ་སོའི་གི་ཆོས་དང་རིག་གཞུང་འགྲོ་བ་མིའི་ཐོབ་ཐང་ཞིག་ད་ཕར་བཞག་ཨ་ནི་སོ་སོའི་སྤུ་གུ་ཡན་ཆད་འཁྲིས་ལ་ཉར་ཡས་མེད་པའི་གི་གནས་སྟངས་ཀྱི་ཛ་དྲག་དེའི་སྐབས་ལ་ཡ་ང་ཚོའི་གི་གྲོས་ཚོགས་ཀྱི་ཐོག་ནས་ཁྲིམས་སྒྲིག་གཙོ་བོར་བཟུང་བའི་གི་ཨ་ནི་འཛིན་སྐྱོང་ལ་སྟངས་འཛིན་བྱས་པ་ཙམ་མ་ཡིན་པའི་གི་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡས་ཐོག་ལ་ཡ། བོད་རང་བཙན་ཡིན་པའི་གི་ཨ་ནི་ལྟ་གྲུབ་དེ་གཞི་མར་བཞག་ནས་ཨ་ནི་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་གྱི་ཐོག་ནས་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་བོད་ཀྱི་གནས་བབ་དེ་ཁྱབ་སྤེལ་བྱེད་ཡས་དང་བོད་ཀྱི་གནས་བབ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་གདེང་འཇོག་དང་ཨ་ནི་རྒྱབ་སྐྱོར་རག་ཡས་ཐོག་ལ་ཡ་ཨ་ནི་ང་ཚོ་ཚང་མས་ཀྱི་ནུས་པ་སྒྲིམ་དགོས་ཡས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། སྐུ་ངོ་། ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ནས་ད་ཅིག་སྐྱེས་མ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ལ་ཡ་འདུག་སེ་བདམས་ཐོན་བྱུང་བ་ཐོག་མ་དེ་འདུག་ཆགས་བསྡད་ཡོད། དེའི་ཐོག་ནས་ད་ཅིག་སྐུ་ངོ་གིས་ད་རེས་ཆབ་སྲིད་ཀྱི་ཐོག་ནས་ཅིག་གནད་འགག་རེ་ཞིག་ག་རེ་གཟིགས་ཀྱི་ཡོད་ན་ལགས། ད་ང་དེ་རྒྱལ་རབས་བཟོ་ཟེར་ཡས་དེ་ང་ཞེ་པོ་ཅིག་གི་ཡིད་ཆེས་ཡོད་མ་རེད། ཁ་སང་སྔོན་མ་ཨ་ནི་སྐབས་17པའི་སྐབས་ལ་ཡ་སྐུ་ངོ་ལ་ཡ་23དང་ང་ལ་22རེད། དེ་རིང་དེ་ལ་ཨ་ལོག་ཞིག་བརྒྱབ་བྱས་ཨ་ནི་ང་ལ་ཡ་ད་ཚོགས་གཙོ་ལ་ཡ་གྲངས་ཀ་དེ་ཏོག་ཙམ་མང་ང་རུ་བྱུང་བ་རེད། ཡང་དེ་ཚོགས་གཙོ་ཚོགས་གཞོན་དེ་མཉམ་འདུས་ཀྱི་འགན་རེད། དེ་ཡིན་དུས་ཙ་ནས་ཅིག་བུད་མེད་ཅིག་ཡར་སླེབས་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། བོད་ལ་ཡ་ཨ་ནི་བོད་ཀྱི་བུད་མེད་ཀྱི་འཛིན་སྐྱོང་དང་ཆབ་སྲིད་ནང་ལ་ཡ་ད་ཆ་ཤས་ནམ་ཡང་ལེན་མྱོང་ཡོད་མ་རེད། ཨ་ནི་ད་ལྟའི་ཆ་ལ་ཡ་ད་བཙན་བྱོལ་ལ་སླེབས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་50་དེ་བུད་མེད་ཡིན་པའི་ཆ་ནས་བུད་མེད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་འབོད་སྒྲ་དེ་དང་བུད་མེད་ཀྱི་དགོས་འདུན་དེ་གའི་ཨ་ནི་བཤད་ས་ཡོད་པའི་སྡིངས་ཆ་ཅིག་དགོས་ཀྱི་རེད་ཟེར་བྱས་ཨ་ནི་ས་མིག་ཟུར་བཅད་ཀྱི་ཆོལ་ཁ་རེ་རེའི་ནང་ལོགས་ལ་ཡ་ཡོད་པ་གཞི་བཟུང་གིས་ཨ་ནི་སྤྱི་འཐུས་ཚོ་ཕེབས་བསྡད་པ་གཅིག་དང་། ད་དེ་རིང་གི་ཆ་ལ་ཡ་ཨ་ནི་བུད་མེད་ཀྱི་ཚོགས་གཙོ་སླེབས་པ་དེ་གིས་བུད་མེད་ན་གཞོན་རྣམས་དང་བུད་མེད་ཨ་ནི་ཅིག་ང་རང་ཚོའི་སྤྱི་ཚོགས་ལ་ཡོད་པ་ཚོས་ཀྱིས་ཨ་ནི་ཅིག་སོ་སོའི་གི་སེམས་ཀྱི་འདུན་པ་དང་ཨ་ནི་ཅིག་སོ་སོའི་གི་སེམས་ཀྱི་ནང་ལོགས་ལ་ཡ་དམ་བཅའ་བཞག་པ་ཡིན་ན་ཨ་ནི་ཐོག་ཅིག་ཚོགས་གཙོའི་གི་ཨ་ནི་གདན་ཐོབ་བར་དུ་འགྲོ་ཡས་ཀྱི་གོ་སྐབས་ཅིག་འདུག་བསམ་པའི་གི་ངས་དེ་འདྲ་ཅིག་རེ་བ་ཅིག་བཞག་ཐུབ་ཀྱི་ཡོད་རེད་བསམ་གྱི་འདུག།